རྒྱལ་བ་རིན་པོ་ཆེ་གིས་ད་སྐྱབས་སུ་མཆི་དེང་སང་གིས་བཀའ་གནང་གི་མེད་ཙང་མང་པོ་ཅིག་གིས་འཛོལ་འཛོལ་འདྲ་པོ་བྱས་བྱས་ད་སྐུ་མདུན་གྱིས་ནི་གས་བཀའ་གནང་གི་མི་འདུག་ང་ཚོར་དཔེ་རང་དབང་འདྲ་ཅིག་ཡོད་མདོག་མདོག་བྱས་བྱས་གང་བྱུང་མང་བྱུང་གནང་ཡོད་དུས་ད་ཆོས་སྐྱོང་སྲུང་མ་ཚོ་གིས་ཁ་ཁ་ཞུ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཆགས་ཡོང་དུས་དེ་རི་བོ་དགེ་ལུགས་པའི་གི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དེ་གནས་ཆུང་ཆོས་སྐྱོང་དང་སྔོན་ཚེ་འཇམ་དབྱངས་ཆོས་རྗེའི་སྤྱན་སྔ་རུ་འཇམ་མགོན་བསྟན་པ་སྲུང་ལ་ཟེར་བྱས་ཚིགས་བཅད་ཁོ་རའི་ནང་ལ་ཡང་འཇམ་དབྱངས་ཆོས་རྗེ་ཁོ་རང་གཉིས་མནའ་སྐྱེལ་དམ་བཅའ་གནང་བྱས་ཐུགས་བསྐྱེད་དམ་བཅའ་ཟེར་ནས་མི་འདུག་མནའ་སྐྱེལ་དམ་བཅའ་གནང་བྱས་ཁོ་རང་གཉིས་དམ་ཚིག་གཙང་མ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་རེས་ད་འགན་འདི་ག་སོ་ང་ཚོ་ལ་མ་སོང་ནས་འགན་མ་བཟོད་པའི་ཐོག་ནས་ཆོས་སྐྱོང་གིས་འདུག་སེ་བྱས་བྱས་ད་གཟབ་གཟབ་བྱས་ན་ཡག་པོ་ཡོད་རེད་ཟེར་བྱས་འབོད་སྐུལ་ཅིག་གནང་བ་རེད། ད་འདི་འབོད་སྐུལ་གནང་བ་དེ་ལ་བརྟེན་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་གང་བྱས་ཅིག་རྒྱ་གྲགས་བོད་གྲགས་ཆགས་བྱས་བསམ་ཚུལ་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་ཚང་མས་ཀྱི་བཀའ་ལུང་འདི་ད་མ་གོ་ཡ་ཡོད་མ་རེད། ཚིག་དེ་ཚོའི་གསལ་པོ་ཡོད་རེད། རྩ་བའི་ད་རིང་གི་རི་བོ་དགེ་ལྡན་པའི་གི་མགྲིན་ཚབ་པ་ཞིག་གསུངས་ཡོད་རེད་མ་གཏོགས་དེ་སྔ་རྒྱལ་བ་ཀརྨ་པ་རིན་པོ་ཆེ་གནས་ཆུང་གྲྭ་ཚང་ཕེབས་པའི་སྐབས་དེ་ལ་ཡ་བཀའ་བརྒྱུད་སྤྱི་འཐུས་གཅིག་ལས་དེ་དང་འབྲེལ་བའི་ཐོག་ནས་ཆོས་སྐྱོང་གི་དགོངས་ཚུལ་གཅིག་བཀའ་སློབ་བཀའ་ལུང་གཅིག་ཕེབས་ཡོད་རེད། དེ་དུས་ཡང་ལབ་རྒྱུ་གླེང་རྒྱུ་མང་པོ་ཆགས་པ་རེད། དེ་འདྲ་ཡིན་དུས་ད་རིང་འདི་ལ་ཡ་ཆོས་སྐྱོང་བཀའ་ལུང་འདི་རི་བོ་དགེ་ལྡན་པ་གཅིག་པོ་མ་ཡིན་པར་ཆོས་ལུགས་སྤྱི་འཐུས་ཡོངས་སུ་རྫོགས་པའི་གི་འདི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་ཅིག་དངོས་སུ་ད་དགེ་ལུགས་པའི་གི་ད་རིང་རི་བོ་དགེ་ལུགས་པའི་གདན་ས་གཅིག་ལ་ཡ་བཀའ་ལུང་གནང་པ་སོང་ཙང་རི་བོ་དགེ་ལྡན་པ་ཞེས་གསུངས་པ་མ་གཏོགས་ཆོས་ལུགས་སྤྱི་འཐུས་ཡོངས་སུ་རྫོགས་པའི་གི་དགོངས་པ་ཆེ་བཞེས་གནང་དགོས་ཡ་ཆགས་ཀྱི་ཡོད་རེད། ག་རེ་ཞུས་པ་ཡིན་ན། ཆོས་ལུགས་སྤྱི་འཐུས་སྐུ་ཚབ་དེ་གས་དེ་ཆོས་བརྒྱུད་ཁག་གི་བླ་ཆེན་དང་ད་དེ་གས་ཚང་མའི་སྐུ་ཚབ་ཆགས་ཡོང་དུས། ཨ་ནི་སྐུ་ཚབ་གཅིག་གཉིས་གཅིག་གི་གནང་སྟངས་ཀྱི་བྱེད་ལས་ཀྱི་རྐྱེན་པས་ཨ་ནི་བླ་ཆེན་ཁག་ལ་མཚན་སྨད་ཞུ་དགོས་ཡ་དང་དབུ་ལ་བཞུགས་མཁན་བླ་ཆེན་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་དང་རྒྱབ་སྐྱོར་དང་ཨ་ནི་ཅིག་ག་ཚོད་རེད་བཀའ་གསུང་ཅི་སྒྲུབ་རེ་ག་ཚོད་རེ་ཞུ་གི་ཡོད་ན་བསམ་པའི་དོགས་གཞི་ཡང་མ་ཆགས་པ་མེད་པ་ཡིན་དུས། དེ་འདྲའི་ཞིག་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དམ་ཚིག་མ་གཙང་ཆགས་ཡོང་དུས་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡ་དམ་ཚིག་མ་གཙང་བ་ཆགས་སོང་ན་རྒྱལ་བའི་སྐུ་ཕྱྭ་ལ་ད་གནོད་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རིང་བཀའ་ལུང་འདི་ཐེངས་མ་གཅིག་མ་རེད། དཔེར་ན་གྲོས་ཚོགས་དང་འབྲེལ་བའི་བཀའ་ལུང་དེ་ཚོ་ཐེངས་མ་ཁ་ཤས་གནང་ཚར་བ་རེད། སྤྱི་འཐུས་གྲོས་ཚོགས་ལ་གནང་ཡོད་རེད། གྲོས་ཚོགས་ཚོགས་གཙོ་ལ་གནང་ཡོད་རེད། ད་གཟབ་གཟབ་བྱས་ན་མ་ཤོད་ཁྱེད་རང་ཚོའི་གི་བྱེད་ལས་ཀྱི་རྐྱེན་པས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་འཁྲུག་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་གནས་ཚུལ་ཅིག་བྱུང་སོང་ན། གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་བྱས་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་བྱས་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་བྱས་གྲོས་ཚོགས་ནང་ལོགས་ནས་ཅིག་རང་དབང་དང་དམངས་གཙོ་ཨ་ནི་ཁ་ལ་འཁྱེར་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དངོས་ཡོད་གནས་ཚུལ་ལ་ཡ་ཅིག་ཡོང་ཡ་མེད་བསྡད་པ་དང་འཇོན་ཡ་མེད་བསྡད་པའི་རང་བཙན་ཁ་ལ་འཁྱེར་ནས་ད་རང་བཙན་དངོས་གནས་རྩོད་ཐུབ་པ་ཅིག་དང་རྩོད་མཁན་ཡིན་པ་ཡིན་ན་ཁོ་ར་ཁོ་ར་ལམ་ཁ་ཅིག་འགྲོ་གི་ཡོད་རེད་བ། དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་བཞག་པའི་གི་བོད་མིའི་གི་ད་གྲོས་ཚོགས་མགྲིན་ཚབ་ཅིག་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་རྩིས་མེད་བཏང་། རྒྱལ་བ་རིན་པོ་ཆེ་བཀའ་ལ་གྱེན་ལོག་བྱས། དེ་ལ་དད་པ་མེད་ཡིད་ཆེས་མེད་ལབ་ཡོང་དུས་ད་དེ་གྲོས་ཚོགས་ཀྱི་འགན་མ་འཁྱེར་བ་དང་། དངོས་སུ་སྐུ་མདུན་གྱི་མཚན་བོས་ནས་མ་བོས་ནས་དོན་གྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དགག་པ་བརྒྱབ་པ་དང་སྐུ་མདུན་གྱི་བཀའ་ལ་རྩིས་མེད་བྱས་པ་དེ་རང་ཤུགས་ཀྱིས་ད་དེ་མི་མང་ཚང་མས་མཐོང་བསྡད་ཡོད་རེད་བ། དེ་འདྲའི་རིགས་འདི་ད་མ་བྱེད་ན་ཡག་པོ་ཡོད་རེད་ཟེར་བྱས་བྱས་དེ་བྱས་པ་ཡིན་ན། ཨ་ནི་ཚུར་ཕྱོགས་དེ་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་མཁན་གྱི་དབུ་མའི་ལམ་ཐོག་ཤར་བསྐྱོད་ཕེབས་བསྡད་མཁན་སྐུ་མདུན་བཀའ་གསུང་ཅི་སྒྲུབ་ཞུ་མཁན་ད་གང་བྱས་མཐོ་རིམ་མི་སྣའི་ནང་ལ་ཡོད་རེད། མང་ཚོགས་ནང་ལ་ཡོད་རེད། དེ་གས་དེ་གིས་རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན་དེ་ཚོ་ལ་མར་བསྟུན་དགོས་ཡ་ཆགས་ཀྱི་མ་རེད་བ། གང་བྱས་གནས་ཆུང་ཆོས་སྐྱོང་གིས་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བའི་གི་བོད་རང་བཙན་ཐོག་ལ་རྒྱུགས། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བའི་ལས་ཀ་བྱེད་ཀྱི་རེད་ཟེར་ནམ་ཡང་གསུང་གི་མ་རེད། གང་བྱས་ཆོས་སྐྱོང་འདི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་ཞིག་ཡིན་པ་སོང་ཙང་གང་བྱས་སྐུ་མདུན་བཀའ་དང་འགལ་བའི་ལས་ཀ་བྱེད་མཁན་ལ་གནས་ཆུང་ཆོས་སྐྱོང་ཡིན་ནའི་རེད། གནས་ཆུང་གྲྭ་ཚང་ཡིན་ནའི་རེད། ཚང་མས་དེ་ལ་ཡ་བཀའ་དང་འགལ་བའི་ལས་ཀ་བྱེད་མཁན་ལ་འགལ་བ་རེད། བཀའ་གསུང་ཅི་སྒྲུབ་ཞུ་མཁན་ལ་ག་རེ་ཡིན་ནའི་དབུ་བ་དཔུང་འདེགས་ཞུ་དགོས་ཡ་དང་རྒྱབ་སྐྱོར་ཞུ་དགོས་ཡ་དེ་ང་ཚོའི་གི་ད་གྲྭ་ཚང་གཅིག་པོ་མ་རེད། བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་འོས་འགན་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་དངོས་གནས་ཅིག་གྲོས་ཚོགས་ནང་ལ་ཡ་ད་ག་རེ་ཟེར་དགོས་རེད། བཀའ་མོལ་འདྲ་མི་འདྲ་གནང་བསྡད་མཁན་དེ་ཚོ་གི་དགོངས་པ་ཡག་པོ་བཞེས་ན་མ་གཏོགས་ཛ་དྲག་གི་གནས་ཚུལ་ཅིག་ངས་ཆགས་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་གནས་ཆུང་ཆོས་སྐྱོང་ཞུ་ཡས་དེ་རྒྱལ་བ་དགེ་འདུན་རྒྱ་མཚོའི་སྐབས་ནས་བྱས་བྱས་ཨ་ནི་བོད་སྐད་ལ་ཡ་ག་རེ་ཟེར་དགོས་རེད། ད་ལྟ་པད་མ་འོད་ཀྱི་ཞིང་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱལ་བ་དགེ་འདུན་རྒྱ་མཚོ་ཨ་ནི་ཡི་གེ་ལ་ཡ་དག་ཞིང་ལ་ཡ་ཕེབས་པའི་སྐབས་དེ་ལ་ཡ་གནས་ཆུང་ཆོས་སྐྱོང་དང་ད་ག་ནང་བཞིན་དཔལ་ལྡན་ལྷ་མོ་རྒྱལ་བ་རིན་པོ་ཆེ་གསུམ་དེ་དགྲ་ལྷ་དམ་ཚིག་གཅིག་ཏུ་བསྲེ་བ་བྱས་བྱས་ཡི་གེ་དམ་བཅའ་བཞག་ནས་ལྷ་ཡུལ་ནས་མར་ཕེབས་པ་ཅིག་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་དབྱངས་པ་ཆོས་རྗེས་མཛད་པ་འདི་ནང་ལ་གསལ་ཐག་ཆོད་ཡོད་རེད། དེ་འདྲ་ཡིན་པ་སོང་དེའི་ནང་ལོགས་ལ་ཡ་རྒྱལ་བ་དགེ་འདུན་རྒྱ་མཚོ་ནས་མར་བྱས་བྱས་ཡང་སྲིད་མུ་མཐུད་ནས་མ་ཕེབས་ཡག་གི་དགོངས་པ་ཅིག་བཞེས་པ་རེད། དེ་འདྲ་ཡིན་དུས་རྒྱལ་བ་དགེ་འདུན་རྒྱ་མཚོ་མར་ཕེབས་ཀྱི་མེད་གསུངས་དུས་དག་ཞིང་ལ་ཡ་སློབ་དཔོན་རིན་པོ་ཆེ་དང་ཨ་ནི་ཙོང་ཁ་པ་དང་མང་པོ་ཅིག་མཇལ་གནང་བྱས་ཁྱེད་རང་ཡིན་གཅིག་མིན་གཅིག་མར་བོད་ཡུལ་ལ་ཡ་ཐད་དགོས་རེད། ཁྱེད་རང་རོགས་པ་དེ་ལ་ཨ་ནི་དཔལ་ལྡན་ལྷ་མོ་དང་རྡོ་རྗེ་གྲངས་ལྡན་གཉིས་བཏང་གནང་སོང་། རྒྱལ་བ་དགེ་འདུན་རྒྱ་མཚོ་མར་ཡང་སྲིད་མར་ཕེབས་པའི་སྐབས་དེ་ལ་ཡ་ རྒྱལ་བ་རིན་པོ་ཆེ་ཕྱག་རོགས་ལ་ཡ་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་གཉིས་དེ་རྡོ་རྗེ་གདན་དེ་གཉིས་དེ་ཡིན་ན་མ་བཏང་གནང་བ་རེད། དེ་འདྲ་ཡིན་དུས་ད་དུས་དེ་ནས་བཟུང་བ་ཅིག་གིས་ད་ལྟ་བར་དུ་ལ་ཡ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གཟུགས་མེད་ཀྱི་ཐོག་ནས་བསྐང་དེ་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་གཉིས་སྲུང་མ་དམར་ནག་གཉིས་ཟེར་ཡ་དེ་གང་བྱས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆགས་ཡོང་དུས། ད་དེ་རིང་མ་སྐུ་ཕྲེང་རིམ་བྱོན་མང་པོ་ལ་ཡ་ཛ་དྲག་མང་པོ་བྱུང་ཚར་བ་རེད། ད་ཉེ་དུས་ཀྱི་གནས་སྐབས་ལ་ཡ་འགྲེལ་བཤད་ཞུས་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པའི་དགུང་ལོ་81བཞུགས་ཡ་རེད་དེ་58ལ་དགོངས་པ་རྫོགས་པ་རེད། 58ལ་དགོངས་པ་མ་རྫོགས་པའི་གོང་ལ་ཡ་56ལ་ཡ་ནོར་བུ་གླིང་ག་ལ་ཡ་དཔལ་ཆེན་རྡོ་རྗེ་གཞོན་ནུ་ཕུར་པའི་སྒོ་ནས་གཏོར་རྒྱག་ཞིག་བསྐྱོན་པ་རེད། དེའི་གནས་ཆུང་བཀའ་ལུང་རེད། གཏོར་རྒྱག་དེ་ནོར་བུ་གླིང་ག་ལ་ཡ་ཕུར་པའི་གཏོར་རྒྱག་དེ་བསྐྱོན་ཚར་བའི་རྗེས་ལ་ཡ་ཟླ་བ་ལྔ་དྲུག་བདུན་བརྒྱད་ཀྱི་ནང་ལོགས་ལ་དགུང་ལོ་བགྲེས་ཚུལ་ཞེ་པོ་བཞེས་རྗེས་དགུང་ལོ་50ནང་ལ་མ་གཏོགས་མ་རེད་དེ་དགུང་ལོ་70་80ལ་ཕེབས་པའི་བཟོ་འདྲ་ཅིག་ཆགས། དེ་འདྲས་རྐྱེན་བྱས་རྗེས་ཨ་ནི་གཞུང་ཞབས་ཚོ་ཞེ་དྲག་གི་སེམས་འཚབ་བྱས་རྗེས་ད་ག་འདྲ་ཡིན་ན་བསམ་བྱས་ཨ་ནི་སྐུ་ལ་ག་བཟོ་འདྲ་ཅིག་སྙུང་གཞི་ཡས་ཏོག་ཙམ་ཡོད་པའི་བཟོ་འདྲ་བྱས་རྗེས་ཨ་ནི་ག་རེ་བྱས་ན་དགའ་གི་རེད་གནས་ཆུང་ཞུས་པའི་སྐབས་དེ་ལ་ཡ་ཨ་ནི་ཆོས་སྐྱོང་ནས་བརྟན་བཞུགས་ཤིག་ཕུལ་དགོས་རེད། བརྟན་བཞུགས་དེ་གི་བཀའ་སློབ་ག་ཚོད་རེད། བཀའ་ལན་དེ་ལ་ཡ་ཆུ་སྤྲེལ་ཞལ་གདམས་ཟེར་ཡ་དེ་དེ་ནང་ལོགས་ལ་ད་མ་འོངས་ལུང་བསྟན་གསལ་ཐག་ཆོད་ད་རྒྱལ་བ་སྐུ་ཕྲེང་13པའི་རྣམ་ཐར་ནང་ལ་གཟིགས་ན་མཁྱེན་གྱི་རེད་བ། ཁ་ཅིག་ང་ནམ་ཚོའི་རིང་ལ་དེ་མུར་འཁྱོལ་བས། ཨ་ནི་ཨུ་རུ་སུ་ནང་ལ་དམར་པོའི་གི་རིང་ལུགས་སླེབས་ཀྱི་ག་འདྲས་དཀའ་ངལ་བྱུང་ད་བོད་ནང་ད་ག་རང་ཡོང་གི་རེད་ད། ཨ་ནི་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་གི་ཨ་ནི་སློབ་དཔོན་ཐུབ་དབང་དོན་ལྡན་གྱི་བཀའ་བཞིན་དུ་བསྒྲུབས་པ་ཡིན་ན་ཨ་ནི་གཟུགས་མེད་ངོས་ནས་གྲོགས་དང་འཕྲིན་ལས་ཡོད། བཀའ་བཞིན་དུ་མ་བསྒྲུབས་ངེས་དེ་ལ་ཡ་ཨ་ནི་བར་ཆད་དང་ཨ་ནི་སྡིངས་ཆ་ཡོང་གི་རེད་ཟེར་ཞེས་བཀའ་གནང་འདུག་ག་ཟེར་ཞེས་སྐུ་ཕྲེང་13རང་གི་ཞལ་ནས་ཆུ་སྤྲེལ་ཞལ་གདམས་ནང་གསལ་ཐག་ཆོད་ཡོད་རེད་བ། དེ་འདྲའི་གི་དཀའ་ངལ་ཅིག་ང་ཚོ་བྱུང་ཚར་བ་རེད། ཨ་ནི་གལ་སྲིད་ད་དེ་དུས་སྐུ་ཕྲེང་13པ་དགུང་ལོ་58ལ་དགོངས་པ་རྫོགས་ཡ་དེ་ད་ལྟའི་རྒྱལ་བ་སྐུ་ཕྲེང་14པ་དུས་ཚོད་59འི་ཛ་དྲག་དུས་ཚོད་ཅིག་ལ་ཡ་དགུང་ལོ་ཡ་གང་བྱས་20འི་ནང་ལ་ཕེབས་ཡ་གི་དེ་འདྲའི་གི་བང་སྒྲིག་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་དང་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོ་གནས་ཆུང་དེ་ཚོས་ཀྱི་ཁོ་རང་གསུམ་བཀའ་མོལ་གནང་བྱས་བང་སྒྲིག་བྱས་པ་སོགས་ཆགས་བསྡད་འདུག་ང་། དེ་ཚོ་བསམ་བློ་བཏང་ཡོང་དུས་རྒྱལ་བ་རིན་པོ་ཆེ་གིས་གང་བྱས་བོད་བསྟན་སྲིད་ཐོག་ལ་ཡ་ད་ག་ཚོད་ཀྱི་ག་རེ་ཟེར་བ་རེད། བང་དང་བང་མ་སོང་ནས་སྒྲིག་བྱས་ད་ག་ཚོད་ཀྱི་སྐུ་ངལ་ཁྱད་བསད་ཀྱི་ཐོག་ནས་ད་ག་ཚོད་གནང་ཡོད་རེད་དེ་ང་ཚོ་མིའི་དཔེ་ག་རེ་ཟེར་བ་རེད། ད་འབྱུང་པོའི་རྒྱུད་བསྐུལ་ཟེར་ནས་མི་དོན་ཞུ་བྱས་སོ་སོ་ཏོག་ཙམ་གྲོད་ཁོག་རུ་རྒྱག་ཨ་ནི་ཅིག་དཔལ་འབྱོར་ཨོ་ཙམ་རུ་ཆགས་སོང་ན་དེ་ག་ཚང་མ་བརྗེད་བྱས། ཨ་ནི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ཡར་ཅིག་འགྲོ་བསྡད་ཀྱི་འདུག་བ། སྐུ་ཕྲེང་13པའི་སྐབས་དེ་འདྲ་ཅིག་བྱུང་བ་རེད། ད་ད་ག་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རྒྱལ་བ་སྐུ་ཕྲེང་14པ་ཡར་ཕེབས་ཚར་བའི་རྗེས་ལ་ཡ་བོད་ལ་ཡ་གནས་ཚུལ་མང་པོ་བྱུང་བ་རེད། དེར་བང་སྒྲིག་བྱས་མཐའ་མ་དེ་ལ་ད་ག་ཅིག་59འི་ཐོག་ལ་ཡ་59འི་ལོ་ནོར་བུ་གླིང་ག་ལ་ཡ་ཆོས་སྐྱོང་སྤྱན་འདྲེན་ཞུས་བྱས་ཨ་ནི་ཕེབས་དགོས་ཡ་གི་བཀའ་ལུང་དང་ལྷག་པར་དུ་ལམ་ཁ་ལམ་ཁ་ག་ནས་ཕེབས་དགོས་ཡོད་མེད་ཚང་མ་ཆོས་སྐྱོང་བཀའ་ལུང་གཞིར་བཟུང་གི་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་བ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་13སྐབས་དེ་ལ་ཛ་དྲག་ཞེ་དྲག་བྱུང་བ་རེད། ད་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་དགུང་ལོ་37འི་དགུན་ཁ་1971ཡིན་པ་ཡོད། དེ་ལ་ཡ་ཡང་ཛ་དྲག་ཞེ་དྲག་བྱུང་བ་རེད། སྐབས་དེ་དུས་བོད་ནང་གི་རིག་གནས་གསར་བརྗེ་གི་གནས་ཚུལ་གཅིག་བྱས་རྒྱ་གར་ནང་ལ་ཡང་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། བྱུང་བ་རེད། སྐུ་མདུན་དགོངས་པ་འཁྲུག་ཡག་གི་དེ་འདྲའི་རྐྱེན་བྱས་ནས་རྒྱལ་བ་རིན་པོ་ཆེ་ཧ་ལམ་མ་བཞུགས་ཡག་གི་དུས་ཚོད་ཆགས་པ་རེད། དེ་ལ་ཡ་གནས་ཆུང་བཀའ་འདྲི་བཀའ་ལུང་ཞུས་པའི་སྐབས་དེ་ལ་ཡ་ཞིང་ཁམས་གཞན་དུ་དཔལ་ལྡན་ལྷ་མོའི་ཞིང་ཁམས་གཞན་ལ་ཡ་ཨ་ནི་གདན་འདྲེན་ཞུས་ཚར་སོང་། ད་བྱེད་ཡ་ཡོད་མ་རེད། ཞིང་ཁམས་གཞན་ལ་གཤེགས་ངེས་ཅེས་རྒྱལ་བ་རིན་པོ་ཆེ་ད་ཞིང་ཁམས་གཞན་ལ་ཕེབས་ཀྱི་རེད་ཅེས་གསུངས་ནས་སྐྱབས་རྗེ་གླིང་རིན་པོ་ཆེ་དང་ཡོངས་འཛིན་རྣམ་པ་ཚོ་བཅས་གདན་སའི་མཁན་པོ་ཚོ་ཡར་བཅར་ནས་སྐབས་དེ་དུས་བརྟན་བཞུགས་བསྐྱངས་བྱས་ཨ་ནི་ཆོས་སྐྱོང་དང་ཨ་ནི་བླ་ཆེན་ཚོ་བླ་ཆེན་ཚོ་ཟེར་ནས་ད་སྐབས་དེ་དུས་གཙོ་བོ་སྐྱབས་རྗེ་གླིང་རིན་པོ་ཆེ་དང་དེ་ཚོས་དགོངས་སེལ་ཞུས་ནས་ཨ་ནི་དཔེ་འདི་མནའ་སྐྱེལ་དམ་བཅའ་དང་ཨ་ནི་དཔེ་འདི་བརྟན་བཞུགས་གསོལ་འདེབས་ནན་ཏན་ཞུས་ནས། ད་ལྟ་བར་དུ་འདུག་སེ་བྱས་བྱས་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་བཞུགས་པ་རེད། ད་ག་ནང་བཞིན་ཅིག་གི་དེའི་རྗེས་ལ་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ད་ཉེ་དུས་རང་2016། 2016འོས་བསྡུའི་སྐབས་དེ་ལ་ང་ཚོ་ཟིང་ཞེ་པོ་བརྒྱབ་སོང་བ། རྒྱལ་བ་རིན་པོ་ཆེ་གི་བསྟན་པ་མགོ་ནས་མ་བཤིག་ཨ་ཟེར་བྱས་བཀའ་སློབ་དེ་འདྲ་གནང་དགོས་ཆགས་པ་རེད་བ། ཐུགས་ཕམ་ཞེ་པོ་བྱུང་བྱས་སྐབས་དེ་དུས་ཨ་ནི་སྐུ་མདུན་གྱི་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་ཐུགས་ཀྱི་དགོངས་པ་དེ་ཚོ་ག་རེ་ཟེར་ཐུགས་ཕམ་བྱུང་བའི་གནས་ཚུལ་མང་པོ་ཅིག་ཆོས་སྐྱོང་ལ་ཡ་བཀའ་གནང་གི་འདུག་བ། ཨ་ནི་སྐུ་མདུན་ནས་ད་ངས་ད་ལྟ་བར་དུ་ལ་ཡ་དངོས་གནས་བོད་པའི་སློབ་གྲྭ་འདི་གའི་འདི་བཙུགས། སློབ་གྲྭ་འདི་གའི་འདི་ནང་ནས་གསོ་སྐྱོང་བྱས་བྱས་ད་དཔེ་ག་རེ་ཟེར་བ་རེད། གཞོན་སྐྱེས་ཡ་སློབ་སྦྱོང་ཐོན་བསྡད་པ་འདི་འདྲས་ཅིག་གིས་ཨ་ནི་ད་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་འདི་འདྲས་ཅིག་གི་ཐོག་ནས་ཨ་ནི་རྙོག་དྲ་འདི་འདྲས་ཅིག་ལྷག་ཡོང་པ་ཡིན་ན། ཨ་ནི་ང་ཚོས་ད་ལྟ་བར་དུ་མི་རབས་ད་གསར་པ་གསོ་སྐྱོང་བྱས་པ་འདི་གོ་ཆོད་མི་འདུག་ག་ང་ཚོའི་བསམ་པ་ལ་ཞེ་པོ་མི་རབས་གསར་པ་གསོ་སྐྱོང་བྱས་ནས་ཡག་པོ་ཞེ་པོ་ཆགས་ཡོད་བསམ་གྱི་ཡོད་རེད་དེ། ཨ་ནི་དེ་འདྲའི་གི་གནས་ཚུལ་ཅིག་ད་ལྟ་ད་ལོ་སྟོང་ནང་འདིའི་རིང་ག་ལ་ཡ་མི་རབས་གསོ་སྐྱོང་བྱས་རྗེས་ད་ཆོལ་ཁ་ཆོས་ལུགས་ཞེན་ཁོག་རྩ་ནས་མེད་པ་ཡག་པོ་ཅིག་ཆགས་ཡོད་རེད་བསམ་གྱི་ཡོད་རེད་དེ། དེ་འདྲའི་ཅིག་བྱུང་མི་འདུག་ད་ད་ལྟ་ཡང་དེ་འདྲ་ཡོང་གི་ཡོད་པ་ཡིན་ན། ད་ང་ཚོ་དཀའ་ལས་བརྒྱབ་པ་དེ་ཆུད་ཟོས་རེད་ཤག་ང་བསྡད་མ་བསྡད་མི་འདུག་ག་ཟེར་བྱས། ཆོས་སྐྱོང་ལ་ཡ་སྐུ་མདུན་ནས་བཀའ་འདི་གནང་པའི་རྐྱེན་བྱས་ནས་དུས་དེབ་མཐོང་པའི་སྐྱོན་པ་རེད་ཆོས་སྐྱོང་། དེའི་རྐྱེན་བྱས་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ག་ཚོད་རེད་ཚོགས་གཙོ་དང་ད་ག་ནང་བཞིན་སྲིད་སྐྱོང་དང་དེ་ཚོ་ལ་ཡ་སྐབས་དེ་དུས་ཆོས་སྐྱོང་ནས་སྐུ་མདུན་རྒྱལ་བ་རིན་པོ་ཆེ་དེ་འདྲས་རྩ་ནས་དགོངས་པ་མ་བཞེས་རོགས་གནང་། ཨ་ནི་དེའི་རྩིས་གཞི་དེ་ངས་ཁོང་ཚོ་ལ་མར་འགྲེལ་བཤད་རྒྱག་གི་ཡིན་ཟེར་བྱས་སྐུ་མདུན་ལ་ཡ་ཆོས་སྐྱོང་རང་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་གནང་། དེ་འདྲས་བྱེད་འདྲ་མི་འདྲ་བྱེད་མཁན་དེ་མི་རེ་ཟུང་རེད། བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་དེ་ག་དེ་ལྷག་བསམ་དང་སེམས་ཤུགས་རྡོག་རྩ་གཅིག་སྒྲིལ་ཡག་པོ་ཞེ་དྲག་ཡོད། ད་ བྱེས་འབྱོར་ལ་ཡོད་ཉུང་ཤས་ཅིག་གིས་བྱ་ངན་དེ་དག་ལ་ཡང་དགོངས་པ་མ་བཞེས་རོགས་གནང་ཞེས་དེ་དུས་ཆོས་སྐྱོང་ནས་གཟིམ་ཆུང་བརྟན་བཞུགས་ཕུལ་རྗེས། དེའི་རྗེས་ལ་ཡང་ཨ་ནི་ད་ལྟ་སྐབས་དེ་དུས་ཆོས་སྐྱོང་ཚོ་མི་གའི་བརྟན་བཞུགས་ག་རེ་ཟེར་དགོས་རེད། ད་ལྟ་སྲིད་སྐྱོང་ཟུར་པ་དང་ད་ལྟའི་སྲིད་སྐྱོང་དང་ཁོང་ཚོ་མང་པོ་ཅིག་ལ་ཡང་མི་གའི་གནས་ཆུང་ལ་ཡང་ཅིག་ཆ་ནས་གཏོར་བྱས་ཤིག་མེད་པས། དེ་དུས་སྤྱི་ཚོགས་ནང་ཅིག་ཡང་ཟང་ངེ་ཟིང་ངེ་མང་པོ་བྱུང་སོང་བ་སྐད་ཆ་བཤད། འོ་དེ་གསུང་དགོས་ཡ་རྐྱེན་འདི་རྒྱལ་བ་རིན་པོ་ཆེ་གི་དེ་དུས་ཞེ་པོ་ཅིག་གི་དགོངས་པ་ཚོམས་ཐུགས་ཕམ་བྱུང་རྗེས། འདིའི་རྗེས་ལ་ཡ་གདན་ས་ཁག་གི་མཁན་པོ་ཡོངས་རྫོགས་ཡར་བཅར་ནས་སྐུ་མདུན་ལ་ཡ་ད་རྦད་ང་ཚོ་མནའ་སྐྱེལ་དམ་བཅའ་ཞུས་ནས་ཡག་པོ་བྱེད་ཀྱི་ཡིན། ཕྱིན་ཆད་སྤང་བླང་སྔར་འགྱོད་ཕྱི་སྡོམ་བྱེད་ཀྱི་ཡིན་ཟེར་བྱས་སྐབས་དེ་དུས་ཡང་དགོངས་སེལ་ཅིག་ཞུས་རེད་བ། གཅིག་འདི་རེད། ད་དེའི་རྗེས་ལ་ཡ་ག་རེ་ཟེར་དགོས་རེད། དེའི་ཟུར་དེ་འདྲ་ཁ་ཤས་ཅིག་བྱུང་ཡོད་རེད། ད་ཞུ་དགོས་ཡ་མེད་པ་བྱས། གང་བྱས་གང་ལྟར་ད་ང་ཚོས་དགོངས་པ་ཡག་པོ་ཅིག་མ་བཞེས་པ་ཡིན་ན། མ་བཞེས་པ་ཡིན་ན། གང་བྱས་གང་ལྟར་ལྷ་ཆོས་སྐྱོང་སྲུང་མ་དེ་གནས་ཆུང་དཔེར་ན་གནས་ཆུང་ཆོས་སྐྱོང་ལ་ཆ་བཞག་པ་ཡིན་ན། སྔར་སྡེ་པ་གཞུང་ལ་ཡ་ཁྲོས་བྱས་ཁྲོས་བྱས་ཟེར་ནས་མི་ཡག་པོ་མ་བྱས་ཙང་རྒྱལ་བ་རིན་པོ་ཆེ་བཀའ་སྲུང་སྤྱི་སྒྲུབ་མ་ཞུས་ཙང་ཁྲོས་པ་རེད། དེ་མ་གཏོགས་གཞན་པ་ག་གེ་ཡོད་མ་རེད། ལྷ་ཆོས་སྐྱོང་སྲུང་མ་ཟེར་མཁན་དེ་ལ་ཡ་ག་རེ་ཟེར་དགོས་རེད། རྒྱབ་མདུན་དང་ག་རེ་ངོ་རྒོལ་དཔེ་ལས་བྱེད་དགོས་ཡ་ཡོད་མ་རེད། ཁོང་ཚོ་གཟུགས་མེད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་སྣང་བ་དག་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བའི་གི་ད་ལམ་ཁ་གཅིག་སྒང་ལ་འགྲོ་གི་ཡོད་ཙང་དེ་ལ་མ་འགྲོ་ཟེར་བྱས་གསུང་ཡ་དེ་ད་ཆོས་སྐྱོང་ཚོའི་ལས་འགན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་པ་གལ་ཆེ་གི་རེད། སྒེར་གལ་ཆེ་གི་རེད། ཚོགས་པ་ཆུང་ངུ་ཅིག་གལ་ཆེ་གི་རེད། བོད་སྤྱི་པ་གལ་ཆེ་གི་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ལག་པ་དཔེར་ན་ཆ་བཞག་པ་ཡིན་ན་མཛུབ་གུ་གཅིག་སྲུང་སྐྱོབ་བྱེད་ཡ་ཆེད་དུ་ལག་པ་མཛོག་མགོ་བབས་པ་ཡིན་ན་ལྐུགས་པ་རེད་བ། ལག་པ་མཛོག་མགོ་སྲུང་སྐྱོབ་བྱེད་ཡ་ཆེད་དུ་མཛུབ་གུ་གཅིག་གཏུབ་དགོས་ཀྱི་ཡོད་ན་གཏུབ་དགོས་རེད་བ། ཚོགས་པ་ཁག་གལ་ཆེན་པོ་གང་ཡང་མ་རེད། 59འི་ལོ་ལ་རྒྱ་མིས་མེ་སྒྱོགས་བརྒྱབ་པའི་ཉིན་མོ་འདི་ལ་ཡ་ཡོངས་རྫོགས་བོད་གོ་ཁེབས་རེད་མ་གཏོགས་ཅིག་སུ་ལྷག་ཡོད་རེད། མདོ་སྟོད་ལྷག་ཡོད་མ་རེད། མདོ་སྨད་ལྷག་ཡོད་མ་རེད། དབུས་གཙང་ལྷག་ཡོད་མ་རེད། དགེ་ལུགས་པ་ལྷག་ཡོད་མ་རེད། རྙིང་མ་ལྷག་ཡོད་མ་རེད། ས་སྐྱ་ལྷག་ཡོད་མ་རེད། བོན་དང་བཅས་པ་ཡོངས་སུ་རྫོགས་པ་59འི་མེ་སྒྱོགས་བརྒྱབ་པའི་སྐབས་ཚང་མ་གཙང་མ་ཆགས་རེད་བ། ད་དེའི་བསམ་བློ་དེ་ད་ལྟའི་མ་འཁོར་བ་བྱས་བྱས་ད་ལྟའི་མུ་མཐུད་བྱས་ཅིག་རང་སྣང་བ་དག་བྱས། ང་ཚོ་སྣང་བ་དག་ཟེར་ཞོར་སྣང་བ་དག་ནས་དཔེ་ད་རྒྱ་གར་རང་དབང་ལུང་པ་ཕྱི་རྒྱལ་རང་དབང་ལུང་པ་ཁ་བདེ་པོ་རུ་བཤད་ཡོད་དུས་ཨ་ནི་སོ་སོའི་གི་ཕྱོགས་དང་ཅིག་སྐད་ཆ་མ་གཏོགས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་བཞེས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བའི་ལས་ཀ་སུས་བྱེད་ཀྱི་འདུག་ད་ང་ཚོ་ད་ག་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པའི་ལས་ཀ་བྱེད་མཁན་ཅིག་ལ་ཡ་རྒྱབ་སྐྱོར་བྱེད་ཡ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མ་མཐུན་པའི་ལས་ཀ་བྱེད་མཁན་དེ་ག་དེ་དམ་ཚིག་མ་གཙང་བ་ཆགས་ཚར་བ་རེད། དྲང་པོ་བཤད་པ་ཡིན་ན་དོན་དག་འགྲེལ་བཤད་ག་རེ་བརྒྱབ་ན་འདྲ་མ་བརྒྱབ་ན་འདྲ་སྐུ་མདུན་གྱི་བཀའ་དང་འགལ་བའི་ལས་ཀ་བྱེད་མཁན་ཅིག་ན་དམ་ཚིག་མ་གཙང་ཆགས་ཚར་བ་རེད། བྱས་ཙང་དམ་ཚིག་མ་གཙང་ཟེར་མཁན་དེ་ཡོད་ཕྱིན་ཆད་ལ་བླ་མའི་སྐུ་ཕྱྭ་ལ་ཡ་ཉེན་ཁ་ཆེ་ཤོས་དེ་རེད། ད་ད་ཆ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་རེད། ད་དུང་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། 130་སོ་གྲངས་བཞུགས་ཀྱི་ཡིན་གསུང་གི་ཡོད་རེད་དེ། ད་ད་ལྟ་བར་དུ་ལ་གནས་ཆུང་ཆོས་སྐྱོང་དང་ད་ག་ནང་བཞིན་ཅིག་གི་ད་མི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་མཁན་ད་ལྟ་གཟིམ་ཆུང་ནང་ལ་སྐུ་ཞབས་ད་བགྲེས་པ་ཁ་ཅིག་གཉིས་ཅིག་ཡོད་རེད། དེ་གས་དེ་གི་མི་ཚོ་ར་ཅིག་གཟིམ་བྱས་དྲང་པོ་བཤད་པ་ཡིན་ན་གཟིམ་བྱས་ཨ་ནི་སྐུ་མདུན་ལ་ཡ་ཅིག་ང་སེམས་ཤུགས་དུ་མ་སོང་ནས་སྤར་བྱས་རྒྱལ་བ་རིན་པོ་ཆེ་ད་ཐུགས་ཕམ་མ་གནང་རོགས་གནང་ཆོས་སྐྱོང་ཚོ་ཡིན་ནས་ཞུས། ད་གཙོ་བོ་གནས་ཆུང་ཆོས་སྐྱོང་གིས་ཞུས་བྱས་ཞུས་ཞུས་ཞུས་ནས་ད་ལྟ་བར་དུ་ཛ་དྲག་གནས་ཚུལ་དེ་འདྲས་ཅིག་བྱུང་ནས་ཆོས་སྐྱོང་གིས་དྲང་པོ་བཤད་པ་ཡིན་ན། ད་དཔེ་འདི་འདྲ་གནང་ན་འགྲིག་གི་མ་རེད། སྐུ་ཚེ་ཞབས་པད་བརྟན་དགོས་རེད་ཞུས་ནས་ད་ལྟ་བར་དུ་སྐུ་ཚེ་ཞབས་པད་བརྟན་པ་རེད་བ། ད་མ་འོངས་པ་ན་ཡག་པོ་མ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཅིག་བྱུང་པ་ཡིན་ན། དེའི་རྗེས་ལ་ཡ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ངས་ཆོས་སྐྱོང་སྲུང་མ་ཚོས་ད་ལྟའི་ང་རང་ཚོའི་མི་མང་ཚོས་ཡག་པོ་མ་གནང་པ་ཡིན་ན། ཅིག་ཉི་མ་གཅིག་རྒྱལ་བའི་སྐུ་ཕྱྭ་མ་གཏོགས་བོད་བསྟན་སྲིད་དོན་དག་ང་རྒྱུས་མེད་ད་ཟེར་ཅིག་ཆགས་མ་སྲིད་པ་མ་རེད། དེ་འདྲའི་གནས་ཚུལ་བྱུང་སོང་དེ་འགན་དེ་སུས་འཁྱེར་གྱི་རེད། འདི་ག་ད་ལྟ་སྤྱི་ཚོགས་དྲ་རྒྱ་དང་དེ་ཚོའི་ནང་ལ་ཁ་བདེ་པོ་བཤད་མཁན་དང་དེ་ཚོས་འགན་འཁྱེར་ཐུབ་ཀྱི་རེད་པས། དེ་འདྲ་ཡིན་དུས་བྱས་ཙང་ཀ་ད་སྐུ་མདུན་གྱི་བཀའ་དང་མཐུན་པའི་ལས་ཀ་བྱེད་ཡ་གཅིག་དང་། སྤྱི་དང་སྒེར་གྱི་གཉིས་ཀྱི་ནང་ནས་སྒེར་ཕར་གཡུགས་ནས་ད་སྤྱི་པ་ཐོག་ལ་ཡ་ཤར་བསྐྱོད་གནང་དགོས་དང་སྤྱི་པའི་གི་ཐོག་ལ་ང་ཚོ་དགོངས་པ་བཞེས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་གནང་པ་ཡིན་ན། ཨ་ནི་གྱོང་འདི་བོད་མི་ས་ཡ་དྲུག་རག་གི་རེད་མ་གཏོགས་ལྷ་ཆོས་སྐྱོང་སྲུང་མ་གྱོང་རག་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་གྱོང་རག་ཡ་ཡོད་མ་རེད། ཨ་ནི་འདི་འདྲ་ཡིན་དུས་གྱོང་རག་པའི་ཉིན་མོ་དེ་ཨ་ནི་ཚང་མ་ཁ་ནང་རྫི་བོ་རྒྱུན་བསྡད་ཡ་རེད། ཚ་ཚ་རེད་བ།